རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བཟང་། ཡིན་ཤར་ད་ང་ཡ་ད་ལྟ་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་འདུག་སེ་བྱས་བྱས་ཞུ་གི་ཡོད། ད་ཡ་དགུན་ཁའི་གུང་སེང་འདུག་སེ་རྫོགས་པ་རེད། སྤུ་གུ་མང་པོ་ཞིག་ད་འདུག་སེ་ལོག་ཕེབས་ཤག་ཞེས་ཞུ་ཡ་ཡིན། ད་ལྟ་འདི་མོ་ཊ་གིས་གང་ཤག་སྙིང་རྗེ། འོ་འདུག་སེ་རེད་དོ། དེ་ལ་ཡ་སྤུ་གུ་ཙམ་རྩེ་ས་རེད། སྙིང་རྗེ་མོ་ཟེར་དོ་ཨ་ལ། ཏོ་འདུག་སེ་རེད་ཤག་ད་རིང་སྤུ་གུ་ཚོ་ལོག་སླེབས་པ་རེད། ད་ད་རིང་ཨ་ནི་སང་ཉིན་ནས་ད་ང་ཚོ་སློབ་གྲྭ་འགོ་ཚུགས་ཡ་རེད་ཤག་ཞུ་ཡ་ཡིན། འདུག་སེ་རེད། ལགས་སེ། ཨ་ནི་དེ་ག་མཚམས་བཞག་གི་ཡིན། ཨ་ནི་སྤུ་གུ་སློབ་གྲྭའི་སྤུ་གུ་དང་རྒན་ལགས་དང་ལས་བྱེད་རྣམ་པ་ཡོངས་ལ་ཡ། ཨ་ནི་བྱོན་པ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་སྤུ་གུ་ཚོ་སློབ་སྦྱོང་ཡག་པོ། སྤུ་གུ་ཚོ་ལ་ཡ་སློབ་སྦྱོང་ཡག་པོ་བསླབ་རོགས་གནང་། ད་ག་ནང་བཞིན་སྤུ་གུ་ཚོ་སློབ་སྦྱོང་ཡག་པོ་སྦྱང་རོགས་གནང་ཞུ་ཡ་ཡིན། དགེ་རྒན་ལས་བྱེད་ཁ་ལ་ཡག་པོ་ཉན་རོགས་གནང་ཞུ་ཡ་ཡིན། ད་དེ་ཆ་ཡ་སྤུ་གུ་ཏོག་ཙམ་ཅིག་ནམ་གཞན་ད་སྔོན་མ་དང་ཏོག་ཙམ་ཅིག་འདྲ་གི་མ་རེད་བ། ཏོག་ཙམ་ཅིག་ད་ག་འདྲ་བོ་རེད། ད་བསམ་བློ་བཏང་སྟངས་དང་དེ་ཐོག་ལ་ཡ་འགྱུར་བ་ཆེན་པོ་ཐེབས་ཡོད་རེད། དགེ་རྒན་ལས་བྱེད་ལ་ཡ་དཀའ་ངལ་མ་སྤྲད་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་དགེ་རྒན་ལས་བྱེད་ཡོངས་ལ་ཡ་སྤུ་གུ་ལ་ཡ་ལམ་སྟོན་ཡག་པོ་གནང་རོགས་གནང་། སློབ་སྦྱོང་ཡག་པོ་བསླབ་རོགས་གནང་ཞེས་ཞུ་ཡ་ཡིན་དོ། ལགས་སོ། ཚེ་རིང་བླ་མས་སྐྱོངས། སྐུ་ཚེ་རིང་ཚང་མ་ལོ། འདི་ཁོ་རང་རྒྱ་མཚོ་ལགས་རེད། རྒྱ་མཚོ་ལགས་སྙིང་རྗེ། མི་རྙིང་པ་རེད་ད།